ང་སྒྲུང་གཅིག་དྲན་སོང་ཡང་། པཱ་ལགས་ཅིག་ཡོད་རེད་ཟེར། ཁོ་ལ་སྤུ་གུ་ཚུབ་སྟེ་ཞེ་པོ་ཅིག་ཡོད་རེད་ཟེར། བྱས་ཙང་སྤུ་གུ་དེ་ཉི་མ་གཅིག་ཞེ་པོ་འཁྲབ་བསྡད་པའི་སྐབས་ལ་པཱ་ལགས་དེ་ག་གེ་ལབ་ཀྱི་ཡོད་མ་རེད་ཟེར་སྤུ་གུ་དེ་ལ། ཨ་ནི་ཁྱིམ་མཚེས་དེ་ཚོས་ད་པཱ་ལགས་ཁྱེད་རང་ག་རེ་རེད་ཟེར་དེ་འདྲ། སྤུ་གུ་འཕྲོ་བརླག་བཏང་ནས་ཟེར་གྱི་རེད། དཔེ་དེ་ཚང་མ་གིས་སྤུ་གུ་དེ་ལ་དཔེ་དེ་ཚུབ་སྟེར་ཟེར་ནས་མ་དགའ་ཞེ་པོ་བྱས་རེད་ཟེར། མཐའ་མ་པཱ་ལགས་དེ་ག་རེ་ལབ་རེད་ཟེར་ན། རེད། ཁོ་ཚུབ་པོ་འདྲ་ཅིག་ཡོད་རེད། ད་ཁོ་ཁག་མེད་སྙིང་རྗེ། ཁོ་ཁ་སང་སྔོན་མ་དེ་བ་ཅིག་ཁོའི་ཨ་མ་ཤི་སོང་ལབ་རེད་ཟེར། ཁོའི་ཨ་མ་ཤི་སོང་ལབ་རེད་ཟེར། ད་སྤུ་གུ་དེ་ཨ་མ་ཤི་སོང་ལབ་དུས་མི་ཚང་ད་གིན་སྐྱོན་བརྗོད་བྱེད་དེ་གི་མི་ཚང་ཚང་མ་གིས་ད་ད་གིན་སྤུ་གུ་ཚུབ་སྟེར་ལབ་བསྡད་ས་ཅིག་ཡོད་རེད་བ། དེ་ལ་ལམ་སང་ཁོ་ཚོས་ཁོ་ལ་བརྩེ་བ་སླེབས་རེད་ཟེར། སྙིང་རྗེ་ཟེར་ལབ་རེད། ད་ཨ་མ་ཤི་ཚར་འདུག་བ། སྙིང་རྗེ་ཟེར། དེ་རེད་དེ་གནས་ཚུལ། གནས་ཚུལ་མ་ཤེས་ནས་ང་ཚོ་ཐག་བཅད་ཀྱི་ཡོད་རེད། གནས་ཚུལ་ཤེས་ན་ཕར་ཕྱོགས་ལ་དཀའ་ངལ་མེད་དེ་གི་གཅིག་ཡང་ཡོད་མ་རེད། ཨིན་ཇི་ནང་ལ་གཏམ་དཔེ་འདི་འདྲས་གཅིག་ཡོད་རེད། You don't know how much time this lady took just to get up from the bed ཟེར་གྱི་ཡོད་རེད། དཔེར་ན་ཨ་ཅག་བཟོ་འདྲ་བ་ཡིན་ན་ཅོ་བཟོ་འདྲ་བ་ཡིན་གཅིག་ལ་ཁོ་དཀའ་ངལ་སྡུག་བསྔལ་ཞེ་པོ་ཅིག་ཡོད་ན། དཔེ་སྡུག་བསྔལ་གྱི་ཚོད་དེ་ཡོད་ན། དངོས་གནས་བྱས་ན་ཉིན་མཚན་ནང་ནས་ཡར་ལངས་མ་ནུས་ཀྱི་དེ་འདྲའི་སྡུག་བསྔལ་ཡོད་རེད། ཡིན་ན་ད་འདུག་སེ་ལངས་མ་ནུས་བསྡད་བསྡད་ན་སྡུག་བསྔལ་ཡོད་མདོག་མདོག་བྱས་ན་འགྲིག་གི་མེད་ཙང་། ཨེ་ནི་སྡུག་བསྔལ་ཁུར་ནས་ཡར་ལངས། ཞོགས་ཀས་ཁྲུས་འདྲ་ཅིག་བརྒྱབ། སྐྲ་འདྲ་ཅིག་བཟོ་བ་ཅིག་སྡུག་བསྔལ་གང་ཡང་མེད་མདོག་མདོག་བྱས། དུག་ལོག་ཡག་པོ་འདྲ་ཅིག་གོན་མི་ཚང་དཀྱིལ་ལ་འགྲོ་བསྡད་དགོས་རེད་ད། ད་ཁོ་སྡུག་བསྔལ་མེད་པ་རེད་པས། སྡུག་བསྔལ་མེད་པ་མ་རེད་བ། སྡུག་བསྔལ་ཞེ་པོ་ཡོད་རེད་དེ། ང་རང་ཚོ་གིས་འདི་ཧ་མ་གོ་བྱས་ནས་ཕྱི་ལོགས་རྣམ་འགྱུར་འདི་ལ་བརྟེན་ནས་ད་དུང་དེ་སྒང་ལ་དུས་ཚོད་བཏང་སོང་ན་ད་ག་པར་སླེབས། མོ་སྡུག་བསྔལ་ཚོད་དེ་ཡོད་རེད། ད་དུང་དེ་སྒང་ལ་སྡུག་བསྔལ་སླེབས་ཀྱི་འདུག་ཨོ་དེ་འདྲའི་བཟོ་འདྲ་དེ་ངས་ག་རེ་བྱས་ནས་བཤད་དགོས་རེད་ཟེར་ན། ག་རེ་ཟེར་དགོས་རེད། རང་གི་ཚོད་ཀྱང་མི་ཤེས་ན། སྨྲ་བ་དེ་ལྟར་སྨྱོན་པ་ཡིན་ཟེར་དགོས་རེད། གཞན་དག་གི་ཚོད་དེ་ག་པར་ཤེས་ཀྱི་རེད། སོ་སོའི་ཚོད་སོ་སོས་ཤེས་ཀྱི་མེད་དུས། དེ་དཔེ་དེ་ཞེ་པོ་ཅིག་གི་དཀར་པོ་ནག་པོ་རེད་ཟེར་གྱི་དབྱེ་འབྱེད་བྱས་ནས་ནི་ཐུབ་ཚོད་ཆེ་ཚོད་བཏང་ཡས་དང་དམའ་འབེབས་བྱེད་ཡས་རང་དང་སེམས་ཤུགས་ཆག་བཅུག་ཡས་དང་དེ་འདྲ་རྩ་ནས་བྱེད་རྒྱུ་ཡོད་མ་རེད་ཟེར། དེ་འདྲ་ད་དེ་ངས་གཙོ་བོ་ག་རེ་ལབ་དགོས་ཟེར་ན། ང་ཚོ་གཅིག་ག་རེ་ཟེར་དགོས་རེད། དངོས་པོ་གནས་ཚུལ་གྱི་གནས་སྟངས་དེ་ཚོ་ཡག་པོ་ཅིག་ཤེས་ན། ཨ་ནི་སུ་ལ་བལྟས་པ་ཡིན་ན་ཡང་གཉེན་འདྲ་པོ་ཅིག་མཐོང་ཡས་མ་གཏོགས་དགྲ་འདྲ་པོ་ཅིག་མ་མཐོང་ཡས་དེ་འདྲ་ཆགས་ཀྱི་ཡོད་ས་རེད་བ། ད་ནང་ཆོས་ནང་ནས་དེའི་ལམ་ཁ་དེ་ལ་རྒྱུགས་ཟེར་གོ། དེའི་ལམ་ཁ་དེ་ལ་རྒྱུགས་ཟེར་གོ་རེད་བ། ད་དཔེ་གཅིག་བཞག་ནི་ངས་བཞག་གོ། ད་སྐད་ཆ་མང་འགྲོ་གི་རེད། ད་གིན་ངས་འགོ་བཙུགས་དུས། འཛམ་བུ་གླིང་འདི་ནང་ལ་མི་ཐེར་འབུམ་8་དེ་ལོ་100་རྗེས་ལ་ཤི་ཚར་རེད་ཟེར་དེ་སྐད་ཆ་དེ་བསམ་བློ་ཡག་པོ་བཏང་དང་། དེ་ནི་སོ་སོ་སོར་སྦྱར་དེ་རེད་བ། རེད་བ། ཨ་ནི་ག་རེ་བྱས་ནས་ཡག་ས་རེད། སོ་སོ་རང་བཞིན་ཧ་གོ་ཡོང་ངེས་ཅིག་རེད། ཧ་གོ་ཡོང་ངེས་ཅིག་རེད། རེད་བ། ད་ཡང་མིན་ན་དཔེ་མཚོན་གཞན་དག་ཅིག་སྦྱར་ནས། གྲུ་གཟིངས་གཅིག་གི་ནང་ལོགས་ལ་མི་20་ཙམ་ཅིག་འགྲོ་གི་རེད། འཆམ་འཆམ་འགྲོ་གི་རེད། ད་གྲུ་གཟིངས་ནང་ལ་འཛུལ་འཆམ་འཆམ་འགྲོ། འཆམ་འཆམ་འགྲོ་དུས་ད་མཚོ་གཅིག་ལ་འགྲོ་དུས་གང་འཚམ་བྱས་ནས་མཚོ་དེ་ལ་རླུང་འཚུབ་ཆེན་པོ་ཞེ་པོ་ཅིག་བརྒྱབ་བྱས་ནས། རླུང་འཚུབ་ཆེན་པོ་ཞེ་པོ་བརྒྱབ་བྱས་ནས་གྲུ་གཟིངས་དེ་མགོ་མཇུག་ལོག་འགྲོ་ལོག་འགྲོ་བྱེད་ཀྱི་ཡོད་ན། དེ་སྐབས་ལ་ག་རེ་བྱས་ནས་ཡག་ས་རེད་ཁོ་ཚོ། གྲུ་གཟིངས་མགོ་མཇུག་ལོག་འགྲོ་ལོག་འགྲོ་བྱེད་དགོས་རེད། ད་དུང་ཁྱོད་ཨ་ཧྥེ་རི་ཁ་མ་རེད་པས། ཁྱོད་ཨ་མེ་རི་ཁ་མ་རེད་པས། ཁྱོད་རྒྱ་མི་མ་རེད་པས་ཟེར་འཛིང་ཡས་ཀྱི་ཐབས་ཤེས་བྱེད་ཀྱི་རེད་པས། བྱེད་ཀྱི་རེད་པས། བྱེད་ཀྱི་མ་རེད་པ། དེ་ཁྱོད་ལུང་པ་ག་ནས་ཡིན། ཕོ་ཡིན་མོ་ཡིན་ནག་པོ་ཡིན་སེར་པོ་ཡིན། འབྲེལ་བ་མི་འདུག་བ་དེའི་སྐབས་དེ་ལ། ད་གྲུ་གཟིངས་དེ་མགོ་མཇུག་མ་ལོག་རོགས་བྱས་ན། དེ་རེད་བ། ལྷག་པར་དུ་གྲུ་གཟིངས་དེ་མགོ་མཇུག་མ་ལོག་བྱས་ཅིག་ཐར་བ་ཡིན་ན། དེ་ནང་བསྡད་མཁན་མི་20་དེ་ཞེ་པོ་ཅིག་འཆམ་པོ་ཆགས་འགྲོ་གི་རེད། གང་ཟེར་ཁོ་ཚོ་གནས་ཚུལ་ད་དཀའ་ངལ་ཅིག་ནང་ལ། དཀའ་ངལ་གདོང་ཐུག་བྱས་ནས་དེ་དཀའ་ངལ་གདོང་ལེན་བྱས་ནས་མྱངས་ནས་མཉམ་དུ་ཡོང་དུས་འཆམ་པོ་ཞེ་པོ་ཆགས་འདུག་བ། ང་ཚོ་དེ་འདྲས་རེད། ད་འཛམ་བུ་གླིང་འདི་ན། གྲུ་གཟིངས་དེ་འདྲས་ཅིག་རླུང་འཚུབ་ཆེན་པོ་ཅིག་ནང་ལ་གྲུ་གཟིངས་འགྲོ་བསྡད་མཁན་ཅིག་ནང་ལོགས་བསྡད་བསྡད་མཁན་ང་ཚོ་དེ་འདྲས་འདྲ་བོ་རྐྱང་རྐྱང་རེད། དེ་ངས་དེ་ག་བཤད་ཀྱི་མེད། ད་དཔེ་ཆ་ནང་ལ་འདུག་བ། རྒ་དང་ན་དང་འཆི་བའི་རླབས་འཁྲུགས་པའི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་ཟེར་འདུག་བ། སྨོན་ལམ་ནང་ལ། ད་གིན་གྲུ་གཟིངས་ནང་ལ་རླབས་ཀྱི་ཞེ་པོ་འཚུབ་པོ་ཡོད་ནང་བཞིན་ང་ཚོ་རྒན་འཁོགས་ཆགས་ཡས་ཀྱི་འཚུབ་དེ་ཡོད་རེད། རླབས་དེ་ཡོད་རེད། ན་ཡས་ཀྱི་ཡོད་རེད། ཤི་ཡས་ཀྱི་དེ་འདྲས་ཀྱི་ནང་ལ་འཚུབ་བསྡད་མཁན་རྐྱང་རྐྱང་ཅིག་རྒད་པོ་ཆགས་འགྲོ་མཁན། ན་འགྲོ་མཁན། ཤི་འགྲོ་མཁན་དེ་འདྲས་རྐྱང་རྐྱང་ཅིག་མཉམ་དུ་བསྡད་སྡོད་དུས་ད། དེ་ཚོ་ཕར་བརྗེད་ནས་ཨ་ནི་ང་གཅིག་ཡིན་མདོག་མདོག་ཁོ་གཅིག་ཡིན་མདོག་མདོག་ཅིག་ཐུབ་ཚོད་བཏང་རེས་ཅིག་ཕྲག་དོག་འགྲན་སེམས་བྱས་བསྡད་ན། དངོས་གནས་བྱས་ན་ཆོས་གཅིག་ག་མི་འདུག་བ། ད་མ་ཤེས་རེད་མ་གཏོགས། དེ་འདྲ་ཡིན་ཙང་རྒྱལ་སྲས་ཆེན་པོ་ཞི་བ་ལྷས་སྤྱོད་འཇུག་ནང་ལོགས་ལ། མི་རྟག་སུ་ཞིག་མི་རྟག་ལ། གང་ཞིག་ཆགས་པར་བྱེད་པ་ཡོད། མི་རྟག་སུ་ཞིག་མི་རྟག་ལ། གང་ཞིག་སྡང་བར་བྱེད་པ་ཡོད། ཕར་ཕྱོགས་དེ་མི་རྟག་པ་ཡིན་པ་ཅིག་ཤེས་ཟེར་དུས་དེ་ལ་ཆགས་སྡང་སྐྱེས་ན་སྐྱེ་རེས་གང་ཡོད་མ་རེད། སྡང་པོ་བྱས་ན་སྡང་པོ་བྱེད་རེས་གང་ཡོད་མ་རེད། དེ་འདྲ་མེད་པ་ཡིན་ཙང་མི་བསད་དགོས་མ་རེད། ནང་ཆོས་ནང་ལ་དངོས་གནས་ཧང་སང་ཡ་རེད་ད། ད་གིན་ངས་ལབ་པ་ནང་བཞིན་ད་རྡུལ་ཕྲན་མཚོན་ཆ་གསོད་མང་པོ་བྱེད་འདུག་བར་མི་མང་པོ་ཅིག་ནང་ཆོས་ནང་ལ་ག་རེ་རེད་ཟེར་ན་མི་བསད་དགོས་མ་རེད། ཤི་འགྲོ་གི་རེད་ཟེར། ནང་ཆོས་ཀྱི་ཤེས་རབ་འདི་རེད་ད། ནང་ཆོས་ཀྱི་བློ་གྲོས་འདི་རེད། མི་བསད་དགོས་མ་རེད། ཤི་འགྲོ་གི་རེད་ད། ད་སྨྱོན་པ་རེད་འདུག་བ། མི་ཤི་འགྲོ་མཁན་ཅིག་བསད་ཡས་ལ་རྡུལ་ཕྲན་མཚོན་ཆ་གསོད་འདི་དགོས་རེད་ད། རྣམ་དཔྱོད་མེད་ནི་འདི་རེད་ད། དྲང་པོ་བཤད་ན། འོ་དེ་འདྲ་བྱས་ཏེ་ང་ཚོ་བོད་པའི་གི་ད་ཆོས་དང་རིག་གཞུང་འདི་ཚོ་ནང་དངོས་གནས་དྲང་གནས་ཧང་སང་ཡས་ཅིག་ཡོད་རེད། ད་དེ་ང་ཚོ་མི་ཐོག་ནས་མི་ཐོག་ནས་ད་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་སླེབས་རེད་བ་བོད་ལ། དཔེར་ན་ལོ་ཙཱ་བ་དེ་ཚོའི་རྣམ་ཐར་ཅིག་ཀློག་དང་། བོད་ནས་ཚུར་རྒྱ་གར་ལ་ཆོས་སྦྱང་ག་འགྲོ་དུས། དེ་དུས་རི་ལི་མོ་ཊ་དེ་ནི་ཡོད་མ་རེད། ཤིང་ནགས་གསེབ་ནས་གོམ་པ་བརྒྱབ་ནས་ཡོང་དགོས་ཀྱི་ཡོད་རེད། ཨ་ནི་རྒྱ་གར་གྱི་བླ་མ་དེ་ཚོ་ལ་སྤྲད་གསེར་འཁྱེར་ཡོང་གི་ཡོད་རེད། ད་དེ་མི་གིས་ཧ་གོ་ནས་ཨ་ནི་ལམ་ཁ་ལ་ཇག་པ་དེ་ཚོ་ཡོང་ནས། དཔེ་དེ་ཆོས་སྦྱང་ག་འགྲོ་མཁན་མང་པོ་སྲོག་ཤོར་བ་དེ་འདྲ་ད་ལོ་རྒྱུས་དེ་ཚོ་ཀློག་དང་། དེ་འདྲའི་ཕྱིན་ཆད་དཀའ་ལས་གསེར་དེ་ཚོ་ཕངས་མེད་ཅིག་བཏང་ནས་དེ་འདྲའི་བྱས་བྱས་ནས་ཨ་ནི་ནང་ཆོས་དེ་ཚུར་སླེབས་ཐུབ་རེད་བ། བསྒྱུར་མཁན་ལོ་ཙཱ་བ་གིས་བསྒྱུར། སློབ་སྦྱོང་སྦྱང་མཁན་གྱིས་སྦྱངས། ཨ་ནི་རྒྱལ་པོ་དང་དེ་ཚོ་གིས་དཔེ་དེ་བཀས་བཅད་དེ་ཚོ་གནང་། ཆོས་ཞེ་པོ་ཅིག་ད་རེས་དཀའ་ལས་དེ་འདྲ་བརྒྱབ་བཞག་ཆོག་ཅིག་རེད་བ། རེད་བ། འོ་དེ་འདྲས་ང་ཚོ་ད་ལྟ་ཟ་ཆོག་འཐུང་ཆོག་ང་ཚོ་ལ་ཡོད་བསྡད་མཁན་འདི། དཔེར་ན་ང་ཚོ་དཔེ་ཆ་ཅིག་འདུག་སེ་ཁ་ཕྱེ་བ་ཡིན་ན། སྒང་དེ་ལ་རྒྱ་གར་སྐད་དུ་ཟེར་ཡོད་རེད། རྒྱ་གར་སྐད་དུ་ཨ་ནི་ཨཱརྱ་ཨ་ཤི་ཊ་ཤྲཱི་ས་ཧ་སི་རི་ཀ་པྲཛྙཱ་པཱ་ར་མི་ཏཱ་ཟེར་ཡོད་རེད། དགྱེས་སྡོང་འདྲ་བོ་བྱས་ན་དགྱེས་སྡོང་འདུག་སེ་ཁ་ཕྱེ་སྟེ་སྒང་དེ་ལ་རྒྱ་གར་སྐད་དུ་ཟེར། བོད་སྐད་དུ་ཡོད་མ་རེད་ད་དང་པོ། རྒྱ་གར་སྐད་དུ་ཨཱརྱ་ཨ་ཤི་ཊ་ས་ཧ་སི་རི་ཀ་པྲཛྙཱ་པཱ་ར་མི་ཏཱ་ཟེར། དེ་ནས་དེའི་རྗེས་ལ་བོད་སྐད་དུ་འཕགས་པ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་བརྒྱད་སྟོང་པ་ཟེར་ཡོད་རེད། དེ་རྐང་བཙུགས་ནས་གྲས་ག་རེ་ཟེར་ན་གཅིག་ནས་ཆོས་དེ་རྒྱ་གར་ནས་ཡོང་རེད། ཁུངས་དག་པོ་རེད། ང་ཚོ་བོད་པ་གིས་གང་བྱུང་མང་བྱུང་བཟོས་བཞག་ཆོག་མ་རེད། གཉིས་པ་དེ། ལོ་ཙཱ་བ་དེ་ཚོ་བཀའ་དྲིན་ཆེན་པོ་རེད། དེ་ཚོ་གིས་དེ་དུས་བསྒྱུར་མེད་ན་ད་ལྟ་གཅིག་གིས་ཧ་གོ་གི་མ་རེད། དེ་འདྲས་འདུག་བ། འོ་དེ་འདྲས་ཀྱི་དཔེ་དེ་ག་རེ་ཟེར་དགོས་རེད། ནན་ཏན་སྙིང་པོ་མཛད་ནས་སྒྲུབ་པ་ཐབས་གང་གིས་ནི་འཕེལ་བར་གྱུར་སྙམ་པའི་རྣམ་པར་དཔྱོད་པའི་ཉི་ཟེར་ཟླ་བར་ཤོག་ཟེར་བྱས་པ་དེ་འདྲའི་དཀའ་ལས་མང་པོ་བརྒྱབ་བཞག་ཆོག་དེ་ང་ཚོ་ལག་པ་ལ་ད་ཟ་ཆོག་འཐུང་ཆོག་ཡོད་དུས་ད་དེ་ང་ཚོ་གིས་ཏོག་ཙམ་དཀའ་ལས་ཅིག་མ་བརྒྱབ་ན་དཔེ་ཆ་གསར་པ་འདི་རྩོམ་དགོས་ཀྱི་མི་འདུག་བ། ང་ཚོ་རྡ་རམ་ས་ལ་གཞན་དག་ཕར་བཞག་ན་ངའི་དཔེ་མཛོད་ཁང་གཅིག་པུའི་ཆ་བཞག་པ་ཡིན་ན་དཔེ་དེ། ཕྱི་རྒྱལ་མིའི་སློབ་སྦྱོང་སྦྱང་མཁན་ཁག་ཏུ་ཡོད་རེད། ཀ་ཁ་སྦྱང་མཁན་བོད་པའི་ཀ་ཁ་སྦྱང་མཁན་ཁ་ཤས་ལོ་60་སླེབས་ས་ནས་བོད་པའི་ཀ་ཁ་སྦྱང་གི་འདུག་བ། ག་རེ་བྱས་ནས་སྦྱང་གི་ཡོད་རེད། དེ་ལ་བརྟེན་ནས་ནང་ཆོས་དེ་ཅིག་ཤེས་རོགས་བྱས་ན་བསམ་ནས་ཡིད་འཕྲོག་གི་ཡོད་རེད་ཁོང་ཚོ། ད་ང་ཚོ། ཁོང་ཚོ་བོད་སྐད་གཞན་དག་ཕར་བཞག་ནས་བོད་སྐད་དེ་ཚོ་གཅིག་ཀྱང་ཤེས་ཀྱི་ཡོད་མ་རེད་བ། ད་ང་ཚོ་ག་རེ་ཤེས་ཀྱི་མི་འདུག་ཟེར་ན་ཡང་བོད་སྐད་ཤེས་ཀྱི་ཡོད་པ་ཚང་མ། ཡི་གེ་མ་ཤེས་ན་ཡང་སྐུ་མདུན་གསུང་དེ་ཚོ་ལྟ་ཆོག་ཆོག་གོ་གི་འདུག་བ། བསོད་ནམས་ཆེན་པོ་ཞེ་པོ་རེད་འདུག་བ། ད་ད་དུང་དེ་སྒང་ལ་འབད་བརྩོན་ཏོག་ཙམ་བྱས་ན། ད་ད་ལྟ་ད་མང་ཆེ་ད་ཡི་གེ་ཤེས་མཁན་རང་ལ་ཡིན་གྱི་རེད་མང་ཆེ། ད་དུང་དེ་བཞག་མ་བཞག་བྱས་ནས་འབད་བརྩོན་ཏོག་ཙམ་བྱས་ནས་བྱེད་མཁན་ཡིན་ན་ཡག་པོ་ཞེ་པོ་ཆགས་ཀྱི་རེད་བ། འོ་དེ་འདྲ་བྱེད་དུས། ནོར་བུ་རང་ལ་ཡོད་དུས་ནོར་བུའི་ནོར་ཉམས་མ་ཆོད་ཟེར་གྱི་ཡོད་རེད། སོ་སོ་ལ་ཡོད་དུས་དེ་མ་ཆོད་བྱས། ཨ་ནི་ཕྱི་རྒྱལ་དུ་བ་ཅིག་འགྲོ་ནས་ཅིག་བྱས་ན་ཞེ་པོ་ཅིག་ལེན་ཡ་མེད་འགྲོ་བསམ། ཕྱི་རྒྱལ་འགྲོ་མི་ཆོག་མ་རེད། ཡིན་ད་ཡིན། སོ་སོ་རྒྱུ་མཚན་ག་རེ་བསྟན་ན་སོ་སོ་རང་དབང་རེད། ག་རེ་ཡིན་ན། ཡིན་ན་སོ་སོ་ལ་ཡོད་པ་དེ་ངས་མཚམས་མཚམས་ལབ་ཀྱི་ཡོད། ང་ཚོ་ཞེ་པོ་ཅིག་ཧང་སང་ནས་ཕར་འགྲོ་གི་ཡོད་རེད། ཕྱི་རྒྱལ་ཞེ་པོ་ཧང་སང་ནས་ཚུར་ཡོང་གི་འདུག་ད་མི་རིགས་འདི་གཉིས་སུ་ཡིན་ན་གཅིག་ཧ་ལོག་བསྡད་ཡོད་ས་རེད་ཟེར་གི་རེད། ངས་རྩེད་མོ་རྩེ་ནས། རེད་བ། དངོས་གནས་རྡ་རམ་ས་ལ་གཅིག་ཕེབས་དང་། ད་ཁྱེད་ཀྱི་གཞན་པ་ལ་ཡོད་རེད། རྡ་རམ་ས་ལ་གཅིག་ཕེབས་དང་། གང་འདོད་རེད་ཁྱེད་ཀྱིས། དེ་སྦྱང་ག་ཡོང་གི་འདུག་བ། སྙིང་རྗེ། བྱེད་དུས་ང་ཚོ་ད་ལྟ་གོ་སྐབས་སོ་སོ་ཡོད་བསྡད་པ་དེ་དམ་འཛིན་བྱས་བྱས་ནས། ཅིག་ད་ནི་ཞོགས་ཀས་ངས་ཞུ་ཡས་བྱུང་། པར་རུ་པར་རུ་དཔེ་ཆ་དམིགས་བསལ་བ་དེ་འདྲ་མཉམ་དུ་ཀློག་ཡས། ཨ་ནི་ད་ལྟ་དཔེར་ན་མངའ་རིས་གཅིག་པུ་ལ་བསམ་བློ་བཏང་བ་ཡིན་ན། མངའ་རིས་ད་ལྟ་གདན་ས་ཁག་ནས་ཐོན་ཆོག་མངའ་རིས་དགེ་བཤེས་མང་པོ་ཡོད་ཀྱི་རེད་བ། དེ་ཚོ་གདན་འདྲེན་ཞུས་གསུང་ཆོས་གནང་ཆོག་གི་རེད། ད་ཁོ་ཚོ་ལོ་སྟོང་ན་འདི་སྦྱངས་ནས་འདི་བེད་སྤྱོད་ཡོད་པ་བཟོ་དགོས་རེད་མ་གཏོགས་གཞན་ག་རེ་བྱེད་དགོས་རེད། དེ་འདྲས་བཟོས། མཚམས་མཚམས་དེ་འདྲས་བཟོས། ཁོ་སྐད་གྲགས་ཡོད་མེད་སྐད་ཆ་གང་ཡང་མ་རེད། མི་བཞི་ལྔ་དྲུག་མ་གཏོགས་སྦྱང་མཁན་མེད་ན་དེ་ལ་སྦྱང་བཅུག་རེད་བ། ཨ་ནི་ལྷག་པར་དུ་ལོ་གཞོན་པ་ཚོ་ལ། དེ་འདྲས་བྱས་ནས་དེ་འདྲའི་ཐབས་ལམ་ང་ཚོ་མང་པོ་བྱེད་ཐུབ་ན། ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་གཞི་འགྲུབ་ཀྱི་རེད། ང་རང་ཚོ་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། ད་རྒྱ་མི་ཁ་གཏད་དེ་རེད། འཛམ་བུ་གླིང་ནང་ལོགས་ལ་བོད་པ་མགོ་ཆག་ཆག་ལངས་དགོས་ཡོད་ན་དེ་རེད། དེའི་ཐོག་ནས་ཨིན་ཇི་ར་ཅིག་སྦྱངས་ནས་སྦྱང་དགོས་རེད། ང་ཡང་མང་པོ་སྦྱངས་ཡིན་རེད་བ། སྦྱངས་ཡིན་དེ་ཨིན་ཇི་ནམ་འཕང་གཅོད་ཡས་དོན་དག་མ་རེད། ཨིན་ཇི་གང་དེར་འཛམ་བུ་གླིང་ཤེས་མཁན་རེད་བ། ད་ཆོས་དང་རིག་གཞུང་ཁོ་ཚོ་ག་ཚོད་དཀའ་ལས་བརྒྱབ་ན་ལོ་ཁ་ཤས་རིང་ལ་ང་ཚོ་བོད་པ་ནང་བཞིན་ཤེས་ཐུབ་ཡས་ཁག་པོ་རེད། དགོས་ནི་ཚང་མ་ལ་ཞེ་པོ་ཅིག་དགོས་ཀྱི་འདུག་བ། ད་དེང་སང་དཔེ་དེ་སོ་སོ་ཁེར་རྐྱང་གི་ན་ཚ་ཟེར་འདྲ་བོ་དང་། རང་མཐོང་བརླག་པའི་ན་ཚ་ཟེར་འདྲ་བོ་དང་། ད་ན་ཚ་འདྲ་མི་འདྲ་འདུག་བ་འཛམ་བུ་གླིང་ལ། རེད་བ། དེ་འདྲ་ཡོང་གི་འདུག་དེ་ཡོང་དུས་ང་ཚོ་ནང་ཆོས་ཀྱི་ཚིག་གཉིས་གསུམ་ཅིག་ལབ་ན་ཡང་། ད་བླ་མ་སྐྱེས་བུ་དམ་པ་དེ་འདྲ་ཡིན་ན་ཁོ་དམིགས་བསལ་རེད། ཁོར་རྟོགས་པ་ཡོད་ཀྱི་རེད་བ། རྟོགས་པ་མེད་མཁན་ང་ཚོ་བཟོ་འདྲ་བོ་ཡིན་ན་ཡང་ནང་ཆོས་ནས་བཤད་བཞག་པ་དེ་ཕན་སེམས་བྱས་ནས་ཚིག་གཉིས་གསུམ་ཅིག་ལབ་ན་ཕན་འགྲོ་གི་ཡིན། དཔེར་ན་ང་རང་རང་ད་ངས་ཕན་ན་བསམ་ནས་བཤད་ཀྱི་ཡོད་རེད། ཡོད་མ་གཏོགས་ང་རང་གི་ཆད་པ་འཇོག་གི་མེད་ད། དངོས་གནས་བྱུང་ཆོག་དེ། རང་སྲོག་བཅད་ནས་སློབ་སྦྱོང་ཡག་པོ་ཡོད་དེ་ངས་ད་ང་སྐྱིད་པོ་གཅིག་ག་མི་འདུག་འཛམ་བུ་གླིང་འདི་ནང་བསྡད་ན་ཆོག་མི་འདུག་རང་སྲོག་བཅད་ངེས་ཟེར་མཁན་དེ་འདྲས་ངས་ཀྱི་འདི་བསླབ་བྱ་བརྒྱབ་ནས་མ་ཤེས་མཁན་གཉིས་གསུམ་གྲངས་ཀ་རྒྱག་ཡ་ཡོད་ང་ལ། ད་ད་ལྟ་ཡག་ཐག་ཆོད་འགྲོ་བསྡད་མཁན་དེ་འདྲས། མང་པོ་བཤད་དགོས་མི་འདུག་བརྩེ་སེམས་འདྲ་བོ་ཅིག་བྱས་ཨ་ནི་ཁོ་རང་ལ་བསྟོད་ར་འདྲ་ཅིག་བཏང་། གཅིག་སླེབས་སོང་། ད་དེ་འདྲའི་ཞེ་པོ་ཅིག་དཔེ་དེ་རང་ཤི་རྒྱག་མཁན་ཞིག་དང་། དེ་ངས་གད་མོ་བགད་ད། ག་གེ་མེད་མཁན་ས་ཁྲ་སྒང་ལ་དཔེ་དེ་སློབ་སྦྱོང་ནི་ཡོད་མ་རེད། ད་ཉི་མའི་ནང་ལ་ཚིག་ནི་མྱང་ནི་ཤི་འགྲོ་བྱས་བསྡད་བསྡད་དགོས་རེད། དེ་ཚོ་རང་ཤི་རྒྱག་མི་འདུག་ཟེར། ཁྱོད་སློབ་སྦྱོང་དེ་འདྲའི་ཡག་པོ་ཟེར། ཁྱོད་དཔེ་དེ་རི་མོ་མཁས་པ་ཟེར་བསྟོད་ར་མང་པོ་བཏང་ནས་ད་ཁྱོད་ཞེ་པོ་བྱས་ཡོད་རེད་ལབ་དུས་དེ་འདྲ་ཅིག་གི་འགྱུར་འགྲོ་གི་འདུག་དེ་བསླབ་བྱ་དེ་ང་ཚོ་ནང་ཆོས་ནང་ལ་འདུག་བ། དེ་འདྲ་མི་མང་པོ་ཕན་གི་ཡོད་རེད། མི་མང་པོ་ཕན་གི་ཡོད་རེད་དེ། བོད་པའི་སྤྱི་ཚོགས་ནང་ལ་ཡང་དེ་འདྲའི་ང་ཚོས་དེ་ནང་ཆོས་འདི་གཏམ་བཤད་དེ་ཚོ་བྱས་ཡོད་དུས་ནི་ཁོ་བོད་པའི་སྤྱི་ཚོགས་ནང་ལ་ཡང་དེང་སང་ཌི་པི་རེ་ཤན་ཡོད་མཁན་ཁ་ཤས་ཁ་ཤས་འདུག་བ། དེ་ཚོ་གི་ཌི་པི་རེ་ཤན་དྲག་སོང་ཟེར་མཁན་མང་པོ་འདུག་བ། དེ་ག་རེ་བྱས་འདུག་ཟེར་ན་ཁོ་རང་བསམ་བློ་བཏང་མ་ཤེས་ནས་མྱངས་བསྡད་ཡོད་རེད་དེ། བསམ་བློ་བཏང་སྟངས་ཏོག་ཙམ་སྦྱང་དགོས་རེད། བསམ་བློ་བཏང་སྟངས་ག་འདྲས་སྦྱང་དགོས་ཟེར་ན་དངོས་ཡོད་གནས་ཚུལ་དང་མཐུན་པ། ད་གིན་ངས་རོབ་ཙམ་ལབ་ཚར་སོང་བ། དངོས་ཡོད་གནས་ཚུལ་མཐུན་པ་ཟེར་དུས། དངོས་ཡོད་གནས་ཚུལ་ལ་ཤི་གི་མེད་བསམ་ན་ཤི་འགྲོ་གི་རེད་བ་དེ། ཤི་འགྲོ་ཡས་དེ་དངོས་ཡོད་གནས་ཚུལ་རེད་བ། དེ་ཁས་ལེན་ནས་དངོས་ཡོད་གནས་ཚུལ་ཡིན་ཙང་ག་དུས་ཤི་མིན་ཧ་གོ་མེད་ཙང་ད་བསྡད་པའི་རིང་ལ་གཅིག་གཅིག་ལ་ཡག་པོ་བྱེད། འཆམ་པོ་བྱེད། ལས་ཀ་སྡུག་ག་ལ་བྱེད་མ་བཅུག་གང་ཟེར་ན་ལས་ཀ་སྡུག་ག་བྱས་ན་ཡང་ཤི་ཚར་བའི་རྗེས་ལ་མྱང་གི་རེད་བ། བྱེད་དུས་ད་ལྟ་ནས་ལམ་བཟང་པོ་ལ་ཁྲིད། དེ་འདྲ་བྱས་ན་ཉི་མ་གཅིག་ཁོ་ཤི་ན་འགྱོད་པ་གཅིག་ཀྱང་ཡོད་མ་རེད་ད། བསྡད་པའི་རིང་ལ་ནི་དཔེ་དེ་དངོས་གནས་དྲང་གནས་གཅིག་གཅིག་ལ་རོགས་པ་ཡག་པོ་བྱས་ཡིན། རེད་བ། ཨ་ནི་དཀར་པོ་དགེ་བའི་ལས་དེ་ཚོ་བྱས་ཡིན། ད་སེམས་ཁྲལ་མེད། ད་ཤི་ནི་ཚང་མ་ཤི་ཡ་རེད། ཨ་ནི་མ་ཤི་ནས་བསམ་བློ་ཡག་པོ་བཏང་ན་ཤི་ཟེར་དེ་ལུས་འདི་ཤི་བ་ང་ཚོ་བརྩི་བསྡད་དགོས་མ། སེམས་ལ་ནི་ཤི་ཡ་གང་ཡོད་མ་རེད། རེད་བ། རྦད་དེ་མེད་པ་ནི་ཆགས་ཡོད་མ་རེད། འོ་དེ་འདྲའི་བསམ་བློ་ད་སློབ་སྦྱོང་ཤེས་ན་དེ་འདྲའི་མང་པོ་བསམ་བློ་བཏང་ཡོད་རེད། ད་སློབ་སྦྱོང་མ་ཤེས་ན་བསྡད་པའི་རིང་ལ་སྐད་ཆ་ཡག་པོ་མ་བཤད། དང་པོ་ཆང་ས་འདྲ་ཅིག་རྒྱབ་ཁ་བྱས། དེ་ནས་མཉམ་དུ་དགའ་རོགས་བསྡད་དེ་ནི་སྐད་ཆ་ཚིག་རྩུབ་འདྲ་བཤད། མཉམ་དུ་བསྡད། ཡང་ཤི་བའི་ཉིན་མོ་དེ་མིག་ཆུ་འདྲ་ཅིག་བཏང་ཁ་བྱས་ཆོ་མེད་པ་རྐྱང་རྐྱང་བྱས་བསྡད་ཡོད་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་དེ་སྙིང་པོ་བྱས་པ་ཡིན་ན་ཆོ་ཡོད་པ་དེ་བྱེད། ཆོ་མེད་པ་དེ་མ་བྱེད་ཟེར་དགོས་རེད། མདོར་བསྡུས་ན་དེ་རེད། འོ་ཡ་ངས་འདི་བཞག་གི་ཡིན། མང་དྲགས་འདུག་སྐད་ཆ་ཐུགས་རྗེ་ཆེ། དྲི་བ་གཅིག་གཉིས་ཡོད་ན་འདི་བྱས་ཤིག་དེ་ཡིན་ཀྱང་། ནང་ཆོས་ནང་པའི་ཆོས་ཀྱི་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་གཉིས་ནང་འདུག་གསུངས་པ་ར། ལྟ་བ་རྟེན་འབྱུང་ཟེར་དེ་གོ་སླ་བོ་ཞིག་དང་དཔེ་ཞིག་སྒོ་ནས་སྐྱེས་ན་ཡང་ཅིག་གསུང་ཐུབ་ན་བསམ། ཡ་ཡ་ཡ། བཀའ་དྲིན་ཆེ། ད་དེ་ཆོས་ཀྱི་སྙིང་པོ་རེད། ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཟེར་སྐུ་མདུན་གསུངས་བསྡད་དེ། ད་གིན་ངས་ཀྱིས་ལབ་ཡིན་པ། གཞན་ལ་འཚེ་བ་བྱེད་རྒྱུ་ཡོད་མ་རེད། འཚེ་བ་མེད་པའི་ལམ་ལ་འགྲོ་དགོས་རེད། དེ་རྒྱུ་མཚན་གཙོ་བོ་ག་རེ་ཟེར་ན། སོ་སོ་གཞན་དག་མཉམ་དུ་བསྡད་དེ་ཡོད་རེད་བ། གཞན་དག་མཉམ་དུ་འདྲེས་ཏེ་ཡོད་རེད་བ། རེད་བ། སོ་སོ་གཅིག་པུར་བསྡད་ཐུབ་མི་འདུག་བ། མི་མཉམ་དུ་བསྡད་དགོས་འདུག་ཡིན་གཅིག་མིན་གཅིག་ང་རང་ཚོ་དཔེར་ན་བདེ་སྐྱིད་འདྲ་ཅིག་དགོས་ཀྱི་ཡོད་ན་མི་མཉམ་དུ་བསྡད་དགོས་འདུག་བ། དཔེར་ན་ད་ལྟ་འདི་བ་ལ་ཁྱེད་རང་ཚོ་འདི་ཁང་པ་གསར་པ་བརྒྱབ་བསྡད་མཁན་ངས་འདི་གཡས་གཡོན་ཁོ་རང་ལ་མང་པོ་མཐོང་སོང་། ད་དེ་མིན་པ་མང་པོ་ཡོད་ཀྱི་རེད་ད། ཧ་ལམ་དེ་ཊུ་རི་སི་ཊི་ད་ལྟ་སྐོར་བ་མང་པོ་ཡོང་དེ་འདྲ་བྱེད་དུས་ཡོང་བསྡད་ཀྱི་འདུག་བ། ད་ཡག་པོ་རེད། ཁང་པ་ཞིག་བརྒྱབ་ནས་ཡག་པོ་རེད། ཨ་ནི་བྱུང་བ་དེ་ལྟ་སྐོར་བ་ཡོང་མཁན་དེ་ཚོ་བསྡད་དེ་བ་ཅིག་ཡར་མར་ཅིག་དངུལ་དེ་བསགས་ཡག་པོ་རེད། ཡིན་ན་ཁང་པ་ཡག་པོ་ཅིག་བརྒྱབ་ཚར་དུས་ཨ་ནི་སོ་སོའི་གྲོགས་པོ་གྲོགས་མོ་དེ་སྤུན་ཀྱག་དེ་ཚོ་ཡོང་དགོས་འདུག་བ་དེ། དེ་མེད་པ་བྱས་ནས་ཁང་པ་སྟོང་པ་གཅིག་གཅིག་པུ་གཅིག་ནང་ལ་སུས་གང་ཡོང་མ་བཅུག་ནས་བསྡད་དེ་ཉི་མ་ཁ་ཤས་ཅིག་ཆོ་ཁོ་རང་ཡོད་མ་རེད་དེ། བྱས་ཙང་མི་ཟེར་མཁན་བདེ་སྐྱིད་ཟེར་མཁན་དེ་གཞན་དང་འདྲེས་ནས་ཡོང་དགོས་འདུག་བ། ཡག་པོ་བྱས་ན་ཡག་པོ་བྱུང་བ་དེ་ལ་དཔེ་ཡག་པོ་བྱུང་ཤག་ཟེར་མཁན་འདྲ་བོ་ཅིག་རེད་བ། རྩེད་མོ་རྩེ་ན་མཉམ་དུ་རྩེ་དགོས་འདུག་བ། གཞས་ཅིག་འཁྲབ་ན་མཉམ་དུ་འཁྲབ་དགོས་འདུག་བ། སོ་སོ་རྐྱང་རྐྱང་འཁྲབ་བསྡད་ན་ཏོག་ཙམ་ཁག་པོ་འདུག་བ། འོ་དེ་བྱེད་དུས་གཞན་དང་འདྲེས་ནས་བསྡད་དགོས་དུས། ཨ་ནི་གཞན་དང་སོ་སོ་ལྟོས་ས་དེ་ལ། སོ་སོ་ལྟོས་དགོས་ས་དེ་ལ་དེ་མཉམ་དུ་འཆམ་པོ་མ་བྱས་ན་ཡོང་གི་མ་རེད་པ། རེད་པ། དེ་རེད། དཔེར་ན། རྐང་པའི་སྡུག་བསྔལ་ལག་པས་མིན་ཟེར་གྱི་ཡོད་རེད་ད། རྐང་པ་དང་ལག་པ་གཉིས་དེ་ཆ་བཞག་རེད། རྐང་པ་དང་ལག་པ་གཉིས་རྟེན་འབྲེལ་རེད། གཅིག་གཅིག་ལ་ལྟོས་ཏེ་ཡོད་རེད། རེད་པ། ང་ཚོ་མཚམས་མཚམས་གཞན་ལ་རོགས་པ་བྱེད་དགོས་རེད་ཟེར་དུས་བསམ་བློ་ག་རེ་འཁོར་དགོས་ཟེར་ན། གཞན་ལ་ག་རེ་བྱས་ནས་རོགས་པ་བྱེད་དགོས་རེད། ཁོ་རང་ཚོ་དོན་དག་ཁོ་རང་བྱེད་ཀྱི་རེད། ང་རང་དོན་དག་ང་རང་བྱེད་ཀྱི་རེད། དེ་འདྲ་བསམ་བློ་འཁོར་གྱི་ཡོད་རེད་པ། དེ་བསམ་བློ་དེ་ག་རེ་བྱས་ནས་འཁོར་དགོས་རེད་ཟེར་ན། གཞན་ལ་འབྲེལ་བ་མེད་པ་ནང་བཞིན་བསམ་བློ་འཁོར་གྱི་ཡོད་རེད། གཞན་ལ་འབྲེལ་བ་མེད་པ་རྩ་ནས་རེད་དེ་ཡོད་མ་རེད། རྐང་ལག་གཉིས་ནང་བཞིན་རེད། ཁོ་ལག་པ་དེ་འདུག་འདུག་སེ་འགྲོ་བསྡད་དེ་རྐང་པས་ཀྱིས་འཁྱེར་ནས་འགྲོ་གི་རེད་པ། རྐང་པ་མེད་ན་ཁོ་ལག་པ་ས་ལ་བཙུགས་ནས་འགྲོ་ན་ཁག་པོ་ཞིག་འདུག་པ། རེད་པ། རེད་པ། ཡང་རྐང་པ་ཡང་རྨ་ཅིག་བཟོས་སོང་ན་ལག་པ་མར་འགྲོ་ནས་སྨན་དེ་ཚོ་བྱུག་རེད་པ། རོགས་པ་བྱེད་དགོས་ཀྱི་འདུག་པ། བྱས་ཙང་ཁོ་གཉིས་དེ་འདྲའི་འབྲེལ་བ་ཡོད་ཙང་། གཅིག་གཅིག་ལ་ལྟོས་དགོས་ཀྱི་ཡོད་ཙང་། ཨེ་ནི་གཅིག་གཅིག་ལ་རོགས་པ་བྱེད་དགོས་ཀྱི་འདུག་པ། འོ་དེ་ནང་བཞིན་ང་རང་ཚོ་ཕན་ཚུན་གཅིག་གཅིག་ངོ་ཤེས་ཀྱི་ཡོད་ན་འདྲ། ངོ་ཤེས་ཀྱི་མེད་ན་འདྲ། གཅིག་གཅིག་ལ་ལྟོས་ཏེ་ཡོད་རེད། དཔེར་ན་ད་ལྟ་ཁྱོད་རང་དྲི་བ་བཏང་མཁན་ཁྱོད་རང་གིས་འདི་ཤར་ཅིག་གོན་འདུག་པ། འདི་ཤར་འདི་ལ་དྭགས་ལ་བཟོས་རྒྱུ་ཡིན་གྱི་མ་རེད། གཅིག་བྱས་ན། གཞན་དག་ཅིག་ལ་བཟོས་རེད། ད་བཟོ་མཁན་འདི་ཁྱེད་རང་ངོ་ཤེས་ཀྱི་ཡོད་ན་འདྲ་མེད་ན་འདྲ། བཟོ་མཁན་འདི་ལ་རག་ལས་ཏེ་འདུག་པ། ད་ང་ཚོས་འདི་བསམ་གྱི་རེད་པ། ཡང་ང་བསམ་བློ་སྡུག་ཅག་བཏང་ཡ་ཡོད་རེད། རེད་རེད། གཞན་དག་ཅིག་སྤྲད་རེད་དེ། ཡིན་ན་ང་ལ་འདི་ཕི་རི་སྤྲད་རྒྱུ་མ་རེད། ང་རང་གི་དངུལ་སྤྲད་ནས་ཡོང་ཆོག་རེད། འདི་བསམ་བློ་བཏང་གི་འདུག་ཁྱོད་རང་དངུལ་ག་ཚོད་ཡོད་ན་ཡང་ཕ་གིས་མ་བཟོས་ན་ཁྱོད་ག་རེ་ག་རེ་ཉོ་བ། དངུལ་ཡོད་པ་གཅིག་པུ་གིས་འགྲིག་གི་མི་འདུག་བ། འོ་བྱས་ཙང་ག་རེ་བྱས་ན་དཔེ་དེ་ང་ཚོ་དཔེ་དེ་ཞོགས་ཀས་ཁྱོད་རང་ཞོགས་ཇ་བཏུང་ཡས་ནས་བྱས་ནས་ཚང་མ་མང་པོ་ཅིག་ལ་ལྟོས་ནས་འདུག་སེ་བྱས་ཏེ་དགོས་དུས་ད་ལྟོས་ས་འདི་མཉམ་དུ། ཨ་ནི་ཕར་ལ་གཟབ་གཟབ་མ་བྱས་ན་རང་གཞན་གཉིས་ཕུང་ཆགས་ཀྱི་རེད། འོ་དེ་དེ་ཟེར་བ་མདོར་བསྡུས་ན་གོ་བདེ་པོ་བཤད་ན།